བཀའ་གནང་བ་ནང་བཞིན་ང་དེ་ཤོག་གསུངས་དུས། ང་ད་ལྟ་རང་ཡོང་དགོས་ས་རེད། ང་ད་ལྟ་འཛིན་གྲྭ་གྲོལ་ཚར་ས་རེད། དེ་དུས་ཚོད་སྟོང་པ་འདུག་དེ་བར་ཁ་ལག་སྒུག་དེ་ཡིན་ས་རེད། དུས་ཚོད་སྟོང་པ་ཞིག་ཡོད་རེད། དེ་ལ་ཡོང་དགོས་ས་རེད། སྐུ་གཟུགས་གྲ་སྒྲིག་ཡིན། བྱས་ན་ཁྱེད་རང་ཚོ་ཧོབ་སེ་སྐད་བཏང་བ་དགོངས་དག་ཐུགས་རྗེ་ཆེ། ང་ལ་དམིགས་བསལ་བཤད་ཡས་ག་གེ་མེད། དང་པོ་ང་ངོ་ཤེས་མཁན་ག་ཚོད་ཡོད་ལག་པ་བརྐྱངས་དང་། ཨོ་སི་འདུག་ད། དྲ་རྒྱ་ཐོག་ནས་མི་མང་པོ་ངོ་ཤེས་ཀྱི་འདུག་ང་ལ་དངོས་གནས་བཤད་ཡས་དམིགས་བསལ་ག་གེ་མེད། ད་གང་ལྟར་ཁྱེད་རང་ཚོ་འདི་མི་མང་པོ་མི་འདུག་སྟེ་འདི་སློབ་གཉེར་བྱེད་ཡས་ཀྱི་གོ་སྐབས་ཡག་པོ་ཞེ་པོ་ཅིག་རེད། ཤཱཀྱ་སྐྱིད་པོ་འདུག་བ། རྡ་རམ་ས་ལ་ཚ་ཐག་ཆོད་འདུག་དེང་སང་ཆར་པ་ཤུགས་ཆེན་པོ་བཏང་གི་འདུག་ལྡི་ལི་ལ་གང་ལས་ཚ་བ་དང་དེ་ལ་སླེབས་ནས་གྲང་སིང་སིང་། གནམ་གཤིས་ཁོ་རང་ཆ་ནས་འདི་གནད་འགག་ཅིག་འདུག་བ། སྐྱིད་པོ་འདུག་བ། ཨེ་ནི་གདན་ས་ཁང་པ་དེ་ཚོ་ནས་ད་དཔེ་དེ་གྲ་སྒྲིག་ཐག་ཆོད་ཡག་ཐག་ཆོད་འདུག་བ། ཨེ་ནི་ད་ཨེམ་ཆི་ལགས་ཁོང་རྣམ་པ་ཚོ་ནས་ཉམས་མྱོང་ཆེན་པོ་བྱེད་མཁན་མང་པོ་འདུག་བ། དུས་ཚོད་ཙམ་ནས་ཁྱེད་རང་ཚོ་བློ་སྐྱེད་ལེན་རེད་བ། ཨེ་གལ་ཆེ་ཤོས་དེ་མི་སུ་དང་སུ་ཡིན་ན་ལུས་ཀྱི་ན་ཚ་སེམས་ཀྱི་དཀའ་ངལ་མེད་མཁན་ཞེ་དྲག་ཞེ་དྲག་ཡོད་མ་རེད། ཨེ་དེ་ཚོ་ལ་ལུས་ཀྱི་ན་ཚ་སེལ་ཡས་ཐོག་ལ་སྨན་བཅོས་དེ་ཚོ་ད་ཁྱེད་རང་ཚོ་མི་རེ་རེ་དོ་སྣང་བྱས་ནས་སྦྱངས་ནས་ཕན་ཚུན་ཕན་ཚུན་ཀུན་ནས་བསླངས་ནས་བྱེད་དེ་ཚོ་ཡག་པོ་ཅིག་བྱེད་རེད་བ། ཨ་ནི་ལུས་གཅིག་པུ་མ་རེད། སེམས་ཀྱི་དཀའ་ངལ་དེ་མང་པོ་ད་དེ་ཚོ་སེལ་ཡས་དོན་དག་ལ་ནང་ཆོས་སྦྱང་ཡས་དེ་འདྲ་དམིགས་བསལ་དགོས་ཡོད་རེད་པས། ལ་ཡོད། ཡོད་རེད་བ། ནང་ཆོས་ཁྱེད་ལ་ནང་ཆོས་ཏོག་ཙམ་ཤེས་པ་བྱེད། དགེ་བཤེས་ལགས། དགེ་བཤེས་ལགས་ཡོད། ཨོ་དགེ་བཤེས་ལགས་ཡོད། ཏག་ཏག་དགེ་བཤེས་ལགས་ཀྱིས་ནང་ཆོས་ཁྲིད་དེ་ཚོ་ཡག་པོ་ཅིག་སྦྱང་ཤེས་པ་བྱེད། དེ་ནང་ཆོས་གནད་འགག་ཡག་པོ་ཅིག་ཤེས་ན་མི་ལ་ཕན་ཐོགས་བྱེད་ཤུགས་ཆེ་རུ་སོང་། སོ་སོ་ལ་ཕན་ཐོགས་ཤེས་ཀྱི་འདུག་བ། ང་ཚོ་སྐྱེས་ཚར་བའི་རྗེས་ལ་ཤི་ནི་ཤི་དགོས་རེད། ན་ནི་ན་དགོས་རེད་བ། གཅིག་ལ་ན་མི་དགོས་མཁན་གཅིག་ལ་ཤི་མི་དགོས་མཁན་ཡིན་ན་ད་འགྲིག་འདུག་བ། དེ་འདྲ་རེད་མི་འདུག་བ། ཨ་ནི་གཉེན་ཉེ་ཚན་ཤི་སོང་ཟེར་མཁན་འདྲ་བོ་དང་ཅིག་ད་རྐྱེན་ངན་རྐྱེན་ངན་མང་པོ་ཅིག་ཡོང་གི་རེད་བ། དེ་འདྲ་ཡོང་བའི་སྐབས་ལ་དང་པོ་ནས་བསམ་བློ་གི་སྦྱོང་བརྡར་ཡག་པོ་བྱས་ན་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ང་ད་འདི་ལྟར་དེ་འདྲ་ཡོང་གི་རེད་བ་བསམ་པ་ར་བྱེད། རེད་བ། བསྡད་པའི་སྐབས་ལ་འཆམ་པོ་བྱས་ནས་བསྡད། ཨ་ནི་ཅིག་མ་འགྲིག་ན་ད་དེ་འདྲ་ཡོང་གི་རེད་བ་ཟེར་ཅིག་བསམ་བློ་གཏོང་དུས་ཁྱད་པར་ཞེ་པོ་འགྲོ་གི་འདུག་བ། ད་བསམ་བློ་བཏང་མ་ཤེས་དུས་ཨ་ནི་ཅིག་ན་ཅིག་ན་བའི་སྐབས་ལ་ན་མ་ཆོག་པ་ཅིག་ན་བའི་བཟོ་འདྲ་བ་ཅིག་ཅིག་ཤི་བའི་སྐབས་ལ་ཤི་ཡས་མེད་མཁན་ཅིག་ཤི་བའི་བཟོ་འདྲ་འདྲ་ཅིག་ཐོར་ག་ཧོན་ཐོར་ཡས་ག་གེ་ཡོད་མ་རེད། སྐྱེས་ས་ནི་ཤི་ཡས་རང་རེད། ན་ཡས་དུས་སུ་ཚང་མ་ཡོང་གི་རེད་བ། དེ་བྱེད་དུས་ཁོ་དང་པོ་ན་ཚ་ཟེར་མཁན་དེ་ཚོ་མང་ཆེ་ཅིག་སྨན་གྱི་ནང་ནས་ན་ཟས་སྤྱོད་ལམ་སྨན་གསུམ་ཀ་རྩ་ཆེ་ཆུང་གཅིག་པ་བསྟན་འདུག་བ། ངས་བཤད་ཚུལ་བྱས་ན་ང་ཅི་འདྲ་ཤེས་ཀྱི་མ་རེད། ད་ཟས་སྤྱོད་ལམ་སྨན་གསུམ་རྩ་ཆེན་པོ་བརྩི་འདུག་གསུམ་ཀ་བྱས་ཙང་ཟས་དེ་ག་རེ་ཟ་གི་འདུག་ཅིག་བལྟས་དང་། མ་མཐའ་ལ་ཡང་ཨེམ་ཆི་གི་དམ་ཚིག་ལབ་ན་ཧ་ལམ་འགྲིག་གི་ཡོད་རེད། ཇང་ཕུཌ་མ་ཟ་ཡི་ཁྱེད་རང་ཚོ་དམ་ཚིག་ནང་ཡོད་རེད། ཨེམ་ཆིའི་དམ་ཚིག་མང་པོ་ཞིག་ཡོད་རེད་བ། དེ་ནང་ལ་ཇང་ཕུཌ་མ་ཟ་ཡི་དམ་ཚིག་ཅིག་བཀོད་དགོས་ཟེར་བ་ཟེར་བ། དང་པོ་མི་སྨན་བཅོས་བྱེད་མཁན་ཁོ་རང་ཀོ་ཀ་ཀོ་ལ་འཐུང་ཨ་ལུ་ཅིབ་སི་ཟ། ད་གད་མོ་ཤོར་ས་མ་དེ། གཏམ་དྲན་ན་མི་ཤེས་སྒུག་ན་ཤེས་ཟེར་དེ་ད་ཧ་གོ་ཡི་མི་འདུག་བ། བྱས་ཙང་འདི་ཇང་ཕུཌ་དངོས་གནས་མཆོད་རྒྱུ་ཡོད་མ་རེད། ཉུང་རུ་བཏང་དགོས། ད་ལོ་ཆུང་ཆུང་ཡིན་དུས་ཏོག་ཙམ་ཡིན་དགོས་རེད། དེ་ཞེ་དྲག་རང་མ་མཆོད་ཅིག་ཇང་ཕུཌ་ཟེར་ན་ཚྭ་མང་པོ་ཡོད་དེ་ཅི་ནི་མང་པོ་ཡོད་དེ། ཨ་ནི་པེ་ཀེ་ཇི་ཕུཌ་དེ་ཚོ་ནི་ཇང་ཕུཌ་ཟེར་དགོས་རེད། བོད་པའི་ནང་ལ་བསྒྱུར་ན་ངས་གད་སྙིགས་ཁ་ལག་ཟེར། གད་སྙིགས་ཁ་ལག་ཟ་ནས་སྐྱོན་མེད་ན་ནི་གད་སྙིགས་ནང་མ་ཡིན་བླུགས་བཞག་རྒྱུ་ཡོད་ཟ་རྒྱུ། འོ་དེ་འདྲས་རེད། དེ་ཚོ་གཟབ་གཟབ་བྱེད་རོགས། ང་ཚོ་ཅིག་མི་ཚེ་ག་ཚོད་བསྡད་ཡོད་ན་དེ་རིང་ལ་བདེ་པོ་སྐྱིད་པོ་ཐང་པོ་བསྡད་ན་ནི་འགྲིག་འགྲོ་ཨ། ཨ་ནི་ཤི་བའི་ཉིན་མོ་དེ་ཁོ་ལུས་ཤི་རེད་མ་གཏོགས་སེམས་ནི་ཤི་ཡ་ཡོད་མ་རེད། སེམས་ཡང་འགྲོ་དགོས་རེད། འགྲོ་དུས་བསྡད་པའི་རིང་ལ་ཁོ་ཚོ་མི་ལ་ཕན་ཐོགས་ཅིག་ཡག་པོ་ཅིག་བྱས་ཤེས་ཡོད་ན་ཤི་དུས་དངངས་སྐྲག་བྱེད་པའི་ག་གེ་ཡོད་མ་རེད། བདེ་ནས་བདེ་བར་འགྲོ་བ་ཞིག་ཡོང་གི་རེད་བ། དེ་བྱེད་དུས་དཀའ་ངལ་གང་ཡང་ཡོད་མ་རེད། དེ་བྱེད་དུས་ཨ་ནི་ཅིག་སྔ་དགོང་ཞལ་འདོན་དེ་ཚོ་ཡོད་རེད་བ། ཡོད་རེད་བས། དེ་ཡོད་ན་མེད་ན་སོ་སོ་གིས་བྱེད་དགོས་རེད། ཚོགས་པ་གི་ཡོད་ན་འདྲ་མེད་ན་འདྲ་སོ་སོ་གིས་ཡར་ལངས་དུས་ཕ་ཕྱོགས་ལངས་ལ་ཀྲོང་ཟེར་ལངས། མར་ཉལ་དུས་ཕ་ཕྱོགས་ལངས་ལ་ཀྲོང་ཟེར་ཉལ། ཨ་ནི་འདུག་ས་ཅིག་བྱས་ན་ནི་ཅིག་འདྲ་མི་འདྲ་ཆོ་མི་ཆོ་ལུང་པ་གང་ལྟ་ཨ་ནི་ཉལ་བསྡད་སོང་། རྨི་ལམ་འཁྲུག་ཡོད་ཀྱི་དེ་སོ་རུ་དེ་འདྲའི་ལྟ་ནི་ཉལ་བསྡད་སོང་། དེ་འདྲའི་མ་ཡིན་པ་བྱས་རེད་བ། དེ་འདྲ་བྱས་པ་རེད། ཉི་མ་ཅིག་ཉིན་ཞག་ཕྲུགས་གཅིག་ཟེར་བ་ཉིན་ཞག་ཕྲུགས་གཅིག་ནང་ལོགས་ལ་སྤྱོད་ལམ་ཞི་ཞིང་དུལ་བ་ཡག་པོ་ཅིག་བྱས། ཕན་སེམས་ཡག་པོ་ཅིག་བྱས། དེ་ནས་རྒྱལ་བ་རིན་པོ་ཆེ་ད་ལྟ་བཞུགས་བསྡད་ཡོད་རེད། སྐལ་བ་བཟང་པོ་ཡིན་བསམ་རེད་བ། དེ་ནས་ཁོང་གི་བཀའ་དྲིན་བཙུགས་བཞག་རྒྱུ་དེ་ཚོ་ཚང་མ་སྐལ་བ་བཟང་པོ་ཡིན་བསམ་ནས་རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ཁོང་གིས་བཙུགས་བཞག་རྒྱུ་ཁོང་གིས་ད་ཡིད་ཆེས་བྱེད་ས་མི་ལས་ཀ་བྱེད་མཁན་དེ་ཚོ་འོག་ལ་ལས་ཀ་བྱེད་རང་ཚོ་སྐལ་བ་བཟང་པོ་ཡིན་བསམ་ནས་བསྡད་དགོས་ད། ཕྱི་རྒྱལ་འགྲོ་ན་འགྲོ་ད་ཆོག་གི་བ། འགྲོ་ནི་ཞེ་དྲག་བྱེད་ཡ་གལ་མི་འདུག་བ། མཐོང་སོང་ག་ཚོད་ཕྱིན་སོང་ད། ཡང་ཚུར་ཡོང་གི་འདུག་བ། ཡང་ད་ང་སྔོན་མ་འགྲོ་འགྲོ་ཉེན་ཤོར་སོང་ད། དེང་སང་དཔེ་དེ་སྤུ་གུ་ལ་ད་སློབ་སྦྱོང་ཡོང་གི་མི་འདུག་ཡོད་མ་རེད་པས། ཕྱི་རྒྱལ་གོང་ས་སློབ་གྲྭ་བཏང་དགོས། འདི་ཚོ་ཚང་མ་མཐུན་རྐྱེན་རག་གི་འདུག་བ། ཚུད་ཡོང་གི་འདུག་བ། ཨ་ནི་གནས་སྐོར་ར་ཅིག་དུས་ཚོད་ཐུང་ཐུང་ནང་ལ་མགོ་ནང་ན་གནས་སྐོར་ར་ཅིག་འགྲོ་བ་ཅིག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཨ་རག་མ་རག་ད་ཅིག་ར་ཅིག་ཕ་རི་སྤང་གི་ངོས་ལ་སེར་སྐྱའི་མེ་ཏོག་འཁྲུངས་ཤིང་ཟོས་ན་སྙིང་གི་ཚིམ་པའི་མ་ཟོས་སེམས་པའི་དགྲ་ནི་ཆེ་བ་མ་ཤེས་རེད། ཁོ་ཕར་ལྟ་རེད། འདི་grass is greener on the other side ཟེར་ཡོད་རེད། དེ་དངོས་གནས་འགྲོ་རྒྱུ་དེ་འདྲ་རང་ཡོད་མ་རེད་ད། ཟེར་དུས་ད་ལྟ་ནས་ང་རང་ཚོ་གི་ཧི་མ་ལ་ཡ་རི་རྒྱུད་རིག་པའི་ནང་བོད་གངས་ཅན་དུ་ད་བོད་གཅིག་པ་གཅིག་རྐྱང་རེད། ད་ང་ཚོ་གཅིག་པ་གཅིག་རྐྱང་རེད། ཅིག་ཏུ་ཧི་མ་ལ་ཡ་རི་རྒྱུད་དུ་བ་ལ་ང་ས་ཆ་མང་ཆེ་ད་སྤི་ཏི་ད་གར་ཞ་ལ་དྭགས་མོན་ཚང་མ་ལ་ཐེངས་མང་པོ་འགྲོ་མྱོང་། འདི་ཚོ་ཁྱེད་རང་ཚོ་གཅིག་པ་གཅིག་རྐྱང་ང་ཚོ་བོད་པ་རང་རེད། ད་ཁྱེད་རང་གཅིག་པ་གཅིག་རྐྱང་ཆོས་གཅིག་པ་རིག་གཞུང་གཅིག་པ་དེ་འདྲ་ཡིན་དུས་སོ་སོ་ང་རང་ཚོའི་རིག་གཞུང་རེད། འདི་ཚོ་ཡག་པོ་ཅིག་ཉར། ཨ་ནི་སོ་སོ་མི་མང་ལ་ཡང་ཕན་ཐོགས་ཡོད་པ་ཅིག་བྱེད། འདུག་ཟེར་ནས་ནི་སྐུ་ཚེ་འདི་ལ་སྐྱིད་པོ་ཅིག་ཚེ་ཕྱི་མ་ལ་སྐྱིད་པོ། འདི་ནས་བདེ་བར་འགྲོ་བ་ཟེར་གྱི་ཆ་ནས་འདི་ནང་ལ་སྐྱིད་པོ་ཅིག་དེ་མ་གཏོགས་ཀྱི་བསྡད་པའི་རིང་ལ་སྤྱོད་པ་ངན་པ་བྱེད། ཨ་ནི་གཟུགས་པོ་ཐང་ཐང་མེད་པ་བྱེད། ཨ་ནི་དེ་འདྲ་བསྡད་ན་ཨ་ནི་ཤི་དུས་ཟང་ཟིང་ངེ་བྱེད་འགྲོ་བཞག་ན་ཆོས་སུ་སྐྱེ་དགོས་པ་གྲོགས་བྱེད། དེ་འདྲ་ཡིན་ཙང་སྐྱིད་པོ་ཅིག་བསྡད་དགོས་རེད། སྐྱིད་པོ་ཅིག་ནི་ག་དུས་བསྡད་དགོས། ཉི་མ་ག་ཚོད་རྗེས་ལ་སྐྱིད་པོ་ཅིག་དེ་རིང་ནས་བྱས་ན་སྐྱིད་པོ་བྱེད་དགོས། སང་ཉིན་བར་ད། རྒན་མོ་རྒས་རེ་ཡོད་ན་དེ་རིང་ནས་རྒས་དགོས། ཨོ། ཉི་མ་རེ་རེ་བཞིན་དུ་འདུག་སེ་འགྲོ་ན་ནི་བདེ་ནས་བདེ་བར་འགྲོ་བ་ཞིག་ཆགས་འགྲོ། ད་གང་ལྟར་ང་ཚོ་མང་པོ་ཅིག་བསམ་བློ་བཏང་མ་ཤེས་དུས་ད་ལྟ་དཀའ་ལས་ར་ཅིག་རྒྱབ་སློབ་སྦྱོང་རྒྱབ་ད་ལྟ་སྐྱིད་པོ་བཏང་ཡ་དུས་ཚོད་མ་རེད། ཁ་ནས་འདི་འདྲ་བཤད་ཀྱི་རེད་བ། སྐྱིད་པོ་བཏང་ཟེར་དུས་གང་བྱུང་མང་བྱུང་བྱེད་དུས་ཚོད་མ་རེད་མ་གཏོགས་པའི་སྤྱིར་བཏང་སྐྱིད་པོ་སེམས་སྐྱིད་པོ་བྱེད་དུས་དུས་ཚོད་རེད་བ། ག་དུས་ཡིན་ན་རེད་བ། ང་ཚོ་དཔེ་ཆ་ལྟ་དུས་ཡིན་ན་རེད། སྨན་གཞུང་ཁར་སྦྱངས་པ་ཡིན་ན་ང་ཚོ་ཕར་ཕྱིན་དྲུག་གི་སྐད་ཆ་བཤད་ཡོང་དུས་བརྩོན་འགྲུས་བྱེད་དགོས་ཟེར་འདུག་བ། བརྩོན་འགྲུས་བྱེད་དགོས་ཟེར་དུས་སྡུག་རུས་བྱེད་དགོས་ཟེར་གོ་མ་རེད་ད། བརྩོན་འགྲུས་ཟེར་དུས་བཙོན་ཁང་སྒེར་ལ་སྤྲོད་པ་ཟེར་དུས་དགའ་པོའི་ངང་ནས་བྱེད་དགོས། དགའ་པོའི་ངང་ནས་ནི་འབད་བརྩོན་བྱེད་ཟེར་བ། དགའ་པོའི་ངང་ནས་སྦྱང་ཟེར་བ་རེད། དགའ་པོའི་ངང་ནས་སྦྱངས་ནས་དགའ་པོའི་ངང་ནས་འབད་བརྩོན་བྱས་ན་ཐང་གཅིག་ལ་ཆད་གི་མ་རེད། དཔེར་ན་རྩེད་མོ་རྩེ་བ་ནང་བཞིན་རེད་བ། མཚམས་མཚམས་ང་ཚོ་གླིང་ག་བཏང་བའི་སྐབས་ལ་རྩེད་མོ་འདྲ་མི་འདྲ་ག་ཚོད་རྩེ་ན་ཐང་གཅིག་ལ་ཆད་གི་མི་འདུག་བ། འཕག་འཚག་གློད་གཞས་འཁྲབ་སྐད་རྒྱབ་འདྲ་མི་འདྲ་བྱས་ན་ཐང་གཅིག་ལ་ཆད་གི་མི་འདུག་བ། ཁ་སང་ཁོ་དགའ་པོ་ཡོད་རེད་བ། ད་དགའ་པོ་མེད་པའི་སྐབས་ལ་ཅིག་བྱས་བཅུག་ན་ནི་དེ་ལམ་སང་ཐང་ཆད་གི་བ། བསམ་བློ་གྲ་སྒྲིག་ཡོད་རེད་བ། དགའ་པོ་དགའ་པོ་བྱེད་རོགས། ཡག་ས་ཅིག་ཡག་པོ་བྱེད་ཡ་ལ་དགའ་པོ་བྱེད་རོགས། སྡུག་ས་བྱེད་ཡ་ལ་དགའ་པོ་བྱེད་རྒྱུ་རེད། དེ་འདྲའི་འདྲ་པོ་ཅིག་རེད། ཁ་ཤས་མང་ངམ་ཉུང་ཡང་རུང་དགོས་དོན་ལག་ཏུ་བླངས་ན་དགོས་ཟེར་ལབ་རེད། ད་རྒྱ་འདྲ་མི་འདྲ་མང་པོ་བཤད་ན་མ་བཤད་ན་ལག་ལེན་བསྟར་དགོས། ལག་ལེན། སྐད་ཆ་བཤད་དེ་ལས་སླ་པོ་རེད། ལག་ལེན་བསྟར་རིགས་དཔེ་ཁག་པོ་རེད་ད། གང་ཐུབ་ཐུབ་ལག་ལེན་བསྟར། ཆོས་ཡིན་ན་རེད། སྨན་ཡིན་ན་རེད། ད་རེད་བ། ཅིག་ང་སྔོན་མ་ཨེམ་ཆི་དབང་རྒྱལ་ལགས་ཀྱིས་ཁྱེད་རང་ཚོ་ལོ་གཞོན་པ་མང་པོ་ཤེས་ཀྱི་ཡོད་མ་རེད། ཨེམ་ཆི་དབང་རྒྱལ་ལགས་ཞིང་གཤེགས་དམ་པ་ཁོང་གིས་གསུང་སྒྱུར་ལ་སི་ཀན་ཌི་ནེ་ཝི་ཡན་མང་པོ་ཞིག་ལ་འགྲོ་མྱོང་། ང་སྔ་ས་ནས་རེད། ས་སྔ་ས་ནས། གནམ་ལ་ད་ལྟ་དེ་དྲུང་ཆེ་ཡིན་པའི་སྐབས་ལ། རྣམ་རྒྱལ་ལྷ་མོ་ལགས་དྲུང་ཆེ་ཡིན་པའི་སྐབས་ལ། ང་དེ་འདྲ་ཞིག་འགྲོ་རོགས་བྱས་ཟེར། ཨེམ་ཆི་ལགས་ཀྱིས་གསུང་སྒྱུར། སི་ཀན་ཌི་ནེ་ཝི་ཡན་མང་པོ་ཞིག་ལ་འགྲོ་རོགས་བྱས་ཟེར། ང་སྨན་ཤེས་ཀྱི་མེད། དེ་ཟླ་བ་གསུམ་ཤེས་སུ་འདུག་ཨ་ནི་ད་ཁོ་སྨན་དེར་འདང་རྒྱུ་ལ་འབྲེལ་བ་ཡོད་རེད། སྨན་གྱི་ཚིག་དེ་ཚོ་དེར་སྦྱངས་ནས་དེ་འདྲ་འགྲིག་ས་རེད་ཟེར། ང་འགྲོ་ན་འགྲིག་ས་རེད་ལབ་ཡིན། འགྲིག་ས་རེད་ལབ་ཡིན། ད་ཡིན་ན་མཇུག་མ་ང་ལ་སྐད་ཆ་བཤད་ཡོད་ད་ཟེར་ལབ་ཡིན་ངས་དེ་དུས། ཨ་ནི་མཇུག་མ་ངས་ཨེམ་ཆི་དབང་རྒྱལ་ལགས་མཉམ་དུ་ཕྱིན་ནས་ངས་འགྲོ་ཁ་ལ་མོ་ཡང་ངས་ཅིག་ལབ་ཡིན་ནས་ཕར་དེ་ཚུར་སླེབས་ཟེར་བ་ཅིག་ལ་ངས་ཤོག་གུ་ཁ་ཤས་ནས་ཅིག་བྲིས་ནས་ཕུལ་ཡིན་ཚིག་ཐོ། དེ་རིང་ང་སོ་འགྲོ་སྐད་བཏང་ནས་ངས་ད་ཁུངས་འཁྱོལ་ཡོད་ན་མེད་ན་ཨོ་ཞིག་བྱུང་ནས་བསྡད་དེ་ཡོད། མཇུག་མ་ནས། སྨན་གྱི་དོན་དག་ལ་སྐད་སྒྱུར་བྱས་ཡིན་ན་སྨན་གྱི་སློབ་ཕྲུག་རང་སྐད་བཏང་། ཕྱི་ལོགས་མི་ཨིན་ཇི་ཤེས་ཀྱི་ཡོད་རེད་ཅིག་ཤེས་ཀྱི་སྐད་མ་བཏང་ཟེར་བ་ངས་བསམ་པ། གང་ཡིན་ཟེར་ན། སོ་སོ་འཁྲིས་ལ་ཡོད་མཁན་གྱི་སློབ་ཕྲུག་དེ་ཚོ་ལ་གོ་སྐབས་སྤྲད་ནས་མཇུག་མ་ཕྱི་རྒྱལ་མི་ཁྱེད་རང་ཚོ་མི་སྨན་སྦྱང་གི་ཡོད་རེད། ཨ་ནི་ཆེན་པོ་ཆགས་སོང་ན་འཛམ་བུ་གླིང་གི་ཕྱི་རྒྱལ་གྱི་སྨན་པ་མཁས་པ་དེ་ཚོ་མཉམ་དུ་བགྲོ་གླེང་བྱེད་དུས་ཁོ་སྨན་ཤེས་མཁན་གྱི་མཉམ་དུ་བགྲོ་གླེང་བྱེད་དགོས་རེད་མ་གཏོགས་སྐད་སྒྱུར་དཀྱིལ་ལ་བཅུག་ནས་བགྲོ་གླེང་བྱེད་དུས་ད་འུ་ཐུག་གི་ལས་ཀ་རེད། ཞེ་དྲག་ཞེ་དྲག་ཡོང་གི་མ་རེད་བ། དེ་དུས་ངས་དེ་འདྲའི་བསམ་འཆར་བཏང་མྱོང་། དེ་དུས་ད་ལྟ་ཡིན་ན་ཁྱེད་རང་ཚོ་དེ་འདྲའི་ཅིག་མཚམས་མཚམས་བསྒྱུར་དགོས་པ་དེ་འདྲ་ཡོད་ན་སྨན་གྱི་སློབ་ཕྲུག་རང་སྐད་བཏང་ནས་བསྒྱུར་བཅུག་དགོས་རེད། ཁྲིད་དགོས་རེད། ཨ་ནི་ག་ལེ་ག་ལེ་ཁོ་ཡག་པོ་ཆགས་འགྲོ་དགོས་པ། ད་ཁོ་སྐད་བཏང་ནས་བསམ་བློ་དོ་སྣང་བྱས་ན་དེ་འདྲ་ཕན་ཐོགས་དགོས། དེ་འདྲ་བྱས་དཔེ་གལ་ཆེན་པོ་རེད། གཞན་ང་ཚོ་ཚོགས་པ་མང་པོ་ཞིག་དེ་འདྲ་རེད། སོ་སོ་འཁྲིས་ལ་ཡོད་པའི་མི་མཐོང་མ་འདྲ་བྱས་ཕྱི་ལོགས་མི་ཞིག་བརྩི་གི་འདུག་དེ་འདྲ་རྐྱང་རྐྱང་བྱས་ནས་འདུག་དེ་ངས་ཁྱོན་ནས་ཡག་པོ་མཐོང་མི་འདུག་འོ་དེ་འདྲ་བྱས་ནས་གང་ལྟར་ག་རེ་ཟེར་དགོས་རེད། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས། དེ་བཞིན་གཤེགས་པ་འདོད་པ་དང་། ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ་གསུངས་པ་ནང་བཞིན་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ངས་ཐར་པ་ལ་འགྲོ་སྟངས་ལམ་ཁ་འདི་ཁྱེད་རང་བསྟན་གྱི་ཡིན། འདི་འགྲོ་ཡི་ཁྱེད་རང་འགྲོ་དགོས་རེད་ད་གསུངས་འདུག་བ། བྱས་ཙང་དགེ་རྒན་དང་དེ་ཚོ་གིས་ལམ་ཁ་བསྟན་གྱི་རེད། དེ་ནས་དེའི་སྒང་ལ་ཁྱེད་རང་གིས་ལག་ལེན་བསྟར་ནས་མ་བྱས་ན་ཡར་རྒྱས་ཅིག་འགྲོ་ཡ་ཡོད། ཧོམ་ཝོག་སོ་སོ་བྱེད་དགོས། སྐལ་བ་བཟང་པོ་ཞིག་ཡོད་རེད། ད་ང་ཚོ་བོད་ལ་ཡིན་ན་སློབ་སྦྱོང་དེ་འདྲའི་སྦྱང་འདོད་ཡོད་མཁན་ལོ་གཞོན་པ་མང་པོ་ཡོད་རེད། ད་སྦྱང་ཡ་རག་མི་འདུག་སྙིང་རྗེ། རྒྱ་མིའི་གི་གདུག་རྩུབ་འོག་ལ། རེད་བ། ངོ་མ་བོད་ནས་རྒྱ་རིགས་རྒྱག་ནས་སྐད་འབོད་བྱེད་མཁན་མང་པོ་བྱུང་སོང་བ། སྦྱང་ཡ་མི་འདུག་གོ་སྐབས་མི་འདུག་ང་ཚོ་གོ་སྐབས་འདུག་བ། དེ་གོ་ སྐབས་སྤྲད། མཐུན་རྐྱེན་བྱིན། ཚོགས་པ་ནས་སྦྱར། དཔེ་སྐལ་བ་བཟང་པོ་རོགས་རམ་བྱས། ཨ་ནི་དེ་བསྡད་པ་བསྡད་པ་བསྡད་པ་རིང་ལ་ཁྱེད་རང་ཚོ་ཊེན་ཤན་དང་དངངས་སྐྲག་དང་མིག་རྡུང་ཡོང་ཐུབ་ཚོད་བཏང་ཡོང་ཟེར་དེ་ཞེ་དྲག་ཞེ་དྲག་ཨ་ཡོད་ཡོད་ཀྱི་མ་རེད། དེ་ནས་དེ་དཔེ་སྐྱིད་པོ་རེད། དེ་ལ་ག་རེ་དགོས་རེད་ད། ས་ཆ་ཁ་ཤས་ལ་མཐོ་རིམ་སློབ་གྲྭ་ཡིན་ན་རེད། སྨན་གྱི་སློབ་གྲྭ་ཡིན་ན་དེ་འདྲ་འགྲོ་དུས་དངུལ་ཞེ་པོ་ཅིག་སྤྲད་ཨུ་ཚུགས་རྒྱབ་ནས་སྡོད་དགོས་རེད། ཨ་ནི་དུས་ཚོད་རྗེས་ལ་ཡག་པོ་བྱེད་འགྲོ་ཡིན་མིན་ཧ་གོ་མ་རེད། དུས་ཚོད་ཟད་དགོས་ཡས། མཐོང་ཆུང་ཟད་དགོས་ཡས། འདི་ད་ཁག་པོ་ཡོད་རེད། དེ་འདྲའི་དེ་འདྲའི་བསམ་བློ་བཏང་དུས་དཔེ་གལ་ཆེན་པོ་རེད། བོད་པའི་ཆོས་དང་སྨན་དང་སྐྱབས་མགོན་རིན་པོ་ཆེ་ཡང་སེ་གསུངས་འདུག་བ། བོད་པའི་སྤྱི་བཏང་རིག་གཞུང་རྩ་ཆེན་པོ་རེད། དེ་ནང་ནས་བོད་པའི་ཆོས་དང་སྨན་གཉིས་འདི་ད་ཞེ་པོ་ཅིག་ལུས་ལ་ཕན་ཡས་ཀྱི་སྨན། སེམས་ལ་ཕན་ཡས་ཀྱི་ཆོས། དེ་གཉིས་འདི་ད་ཞེ་པོ་ཅིག་རེད། བོད་པའི་སྨན་སྐུ་མདུན་གྱི་སྨན་ཡང་བོད་སྨན་ཡང་སེ་ཆོས་དེ་དགོས་པ་རེད། ཆོས་བྱས་ནས་ཡང་སེ་གསུངས་འདུག་བ། ཞེ་པོ་རྩ་ཆེན་པོ་རེད་ཟེར། ད་དེ་སྒང་ལ་ད་ལྟ་ངས་ད་ག་ཟེར་མི་འདུག་ད་ནང་སོ་ཡིན་ཙང་ཞོར་འཕྲོས་ཞུས་བཞག་ན། ཉམས་ཞིབ་ཐོག་ནས། དབུས་ཀྱི་སྨན་རྩིས་ཁང་ལ་ང་གཏམ་བཤད་བྱེད་ག་འགྲོ་དུས་ངས་འདི་ཞུས་མྱོང་། ཉམས་ཞིབ་ཐོག་ནས་ཏོག་ཙམ་ཅིག་གྲུབ་འབྲས་དེ་ཚོ་བསྟན་ཐུབ་ཡོད་མ་རེད། ཕན་གྱི་ཡོད་པ་དེ་ཚོ། དཔེར་ན་ང་ཚོ་ཀེན་སར་བཅོས་ཀྱི་ཡོད་རེད། དེ་མིན་མང་པོ་བཅོས་ཀྱི་ཡོད་རེད། དེ་བཅོས་ཀྱི་ཡོད་རེད་ཟེར་ལབ་ན་གཅིག་པུ་འགྲིག་མི་འདུག་བ། བཅོས་ནས་ཕན་ཆོག་དེ་ཚོ། དེ་འདྲ་དེ་འདྲ་ཕན་གྱི་ཡོད་རེད། དེ་འདྲ་དེ་འདྲ་བྱུང་སོང་ཟེར་དེ་ཚོ་མི་ལ་བསྟན་ཡས་ཡོད་པ་བཟོ་ཡས་རེད། དེ་མིན་པ་ཨ་ནི་ཁོ་ཁྱེད་ཚོ་ས་རིན་མང་པོ་ཅིག་སོ་སོ་གི་དེང་དུས་དང་མཐུན་པའི་ཉམས་ཞིབ་བྱས་ནས། དེའི་ཐོག་ནས་ནི་ཁ་གྲག་ཡོད་པ་དེ་འདྲ་བཟོ་ཐུབ་ན། འཕྲུལ་ཆས་གསར་པ་ཡར་བསྐྲུན་དགོས་འདི་བྱས་ཡོད་པ་དེ་འདྲ་མང་པོ་བྱས་ཡོད་པ། དེ་བྱས་ནས་ཨ་ནི་གསར་གཏོད་བྱས་ཨ་ནི་རིམ་པས་རིམ་པས་གཤག་བཅོས་བྱས་ཡོད་དུས་ཚོད་མང་པོ་ཅིག་ད་འདི་ངས་ད་མ་ཤེས་པའི་སྐད་ཆ་བཤད་དགོས་ན། ཕྱོགས་གཅིག་ནས་ཇུས་མེད་ཇུས་གཏོགས་འདྲ་བོ་རེད། ཡིན་ན་ནི་ང་ཚོ་ནང་ཁུལ་ལབ་ལ་སྐྱོན་གང་ཡང་མི་འདུག་བ། བྱེད་དུས་དང་པོ་དང་པོ་བོད་ལ་མེད་ལོ་རྒྱུས་ནང་ལ་མེད་གཤག་བཅོས་བྱེད་དུས་ཚང་མ་འདུག་བ། ཅ་ལག་ཁོ་ན་ང་ཚོ་བསྟན་ཡས་འདུག་བ། མང་པོ་དེ་འདྲ་དེ་འདྲ་དེ་བེད་སྤྱོད་གཏོང་གི་ཡོད་རེད་ཟེར་དུས་སུ། འཇམ་དཔྱད་དང་ག་རེ་ནི་རྩུབ་དཔྱད་ཟེར་ཡོད་ཁ་ཟེར། འོ་དེ་འདྲ་འདུག་བ། འོ་དེ་བྱེད་དུས། བཅོས་ཁ་འདྲ་མི་འདྲ་འདུག་བ། ད་དུས་ཚོད་རེད་དེ་དེང་སང་དཔེ་དེ་འཕྲུལ་ཆས་རེད། དེ་ནས་དུས་ཚོད་དཔེ་ཚེ་ཐུང་ངུ་ཕྱི་རྒྱལ་ནས་ཚུར་ལེན་ཡོད། དེ་ང་ཚོ་མེད་ཟེར་ཁ་ཚོ་ལེན་ཐུབ་དགོས་འདུག་བསམ་འདུག་དེ་ཁོ་ན་ཚ་སྡུག་ཅག་ཞེ་པོ་བྱུང་ན་བོད་སྨན་གཅིག་པུ་གིས་མེད་པ་ཕན་མ་ཐོགས་ནས་ཡང་སྨན་སྣ་གཞན་དག་སྐྱེལ་དགོས་དེ་འདྲ་ཡོང་གི་རེད་བ། དུས་ཚོད་རིང་དེ་ཚང་མ་སོ་སོ་རིམ་པས་གཤག་བཅོས་བྱས་ཏེ་ཚང་མ་བྱེད་ཐུབ་ཡ་བྱུང་ན། དེ་ནས་ས་ཆ་གཅིག་ལ་ཚང་མ་ཡོད་པ་ཡག་པོ་ཞེ་པོ་ཅིག་ཆགས་འགྲོ་བ། གང་ཟེར་ན་ང་ཚོ་ག་ཚོད་ས་ཆ་གཞན་དག་ས་ནས་བློ་སྐྱེད་ལེན་ཐུབ་ན། ག་ལེ་ག་ལེ་སོ་སོ་གི་ཆགས་འགྲོ་བ་རེད། དཔེར་ན་ད་ལྟ་ང་ཚོ་བོད་སྨན་སྦྱང་དུས་སུ་མང་པོ་ཅིག་རྒྱ་གར་ནས་ཚུར་ལེན་ཡོང་བ་རེད། ད་རྒྱ་གར་ནང་ལ་མང་ཆེ་ཉམས་ཚར་བ། ཨ་ཡུར་ཝེ་དིག་དེ་ཅིག་བཤད་ག་བྱེད་དགོས་རེད། ང་ཚོ་ནང་བཞིན་གྱི་ལག་ལེན་ཡག་པོ་ཅིག་བསྟན་ཡོད་མེད་དེ་ང་ཚོ་ཆགས་རེད། དེ་ག་ནང་བཞིན་རྒྱ་གར་ནས་རོལ་ཆ་མང་པོ་ཅིག་བོད་པས་ལེན་ཡོད་རེད། དེ་ཚོ་དེང་སང་བོད་པས་རེད། དེ་ག་ནང་བཞིན་ཡི་གེ་བྲིས་མ་ཎི་ལག་འཁོར་སྒང་ལ་བྲིས་འདུག་བ། ལན་ཚ་དང་བ་དུ་ཟེར་དེ་ཚོ་རྒྱ་གར་ཡི་གེ་རེད་མ། ཁོ་རང་ཚོ་བརླག་ཚར་རེད། ང་ཚོ་ལ་ཡོད་རེད། དེ་བྱས་དུས་མི་རིགས་འདི་གྱོང་པོ་ཡིན་ན། ཨ་ནི་ཕ་གི་ནས་ཡག་ག་རེད་དེ་ཚུར་ལེན་ཐུབ་ན་ག་ལེ་ག་ལེ་སོ་སོ་ཆགས་རེད། དེ་བྱས་དུས་དུས་ཚོད་རིང་དེ་གས་དེ་ཅིག་སྨན་བཅོས་ཁ་ཤས་ཁོ་གཤག་བཅོས་ཐོག་ནས་ལས་སླ་པོ་བཅོས་ཐུབ་ཡོད་དེ་རེད། ཛ་དྲག་པོ་དེ་འདྲ་མེད་ན་ཡང་ལས་སླ་པོ་ཐོག་ནས་གཤག་བཅོས་བྱས་དེ་རེད། མང་པོ་ཡོང་གི་རེད་པ། དེ་ཚོ་ད་གནང་དུ་གནང་དགོས་ཀྱི་རེད། ངས་དེ་ག་ཚོད་ཤེས་ཀྱི་ཡོད་མ་རེད། དེ་ཚོ་རིགས་དེ་ད་བློ་སྐྱེད་ཚུར་ལེན་དེ་མིན་ན་ཁོ་རང་ཅག་འདྲ་བོ་ཞིག་བསྡད་ནས་ཡོད་པ། དེ་འདྲའི་བཟོ་འདྲ་ད་ཅིག་ཉམས་ཞིབ་བྱས་མང་པོ་ཡོད་རེད་བསམ་གྱི་འདུག་ད་ངོ་མ་ངོ་མ་དེ་ནི་ལོ་རྒྱུས་དེ་ཚོ་ཉན་ཡོང་དུས་ནི་ཐབས་མཁས་པ་གི་སྨན་བཅོས་ལག་བསྟར་བྱས་དེ་འདྲ་མང་པོ་འདུག་བ། རེད་བ། ཧ་ལམ་ཨེམ་ཆི་དེ་ཚོ་མང་ཆེ་ཆོས་པ་འདྲ་པོ་དེ་འདྲ་རེད་འདུག་བ། ཉམས་ལེན་ཡག་པོ་ཡོད་དེ་འདྲ་བྱས་ནས་ནི་ཐབས་མཁས་པའི་ཐོག་ནས་བཅོས་པའི་སྒྲུང་མང་པོ་འདུག་བ། བྱས་ཙང་དེ་འདྲའི་གི་ཐབས་མཁས་རིགས་བཅོས་སྟངས་དེ་ཚོ་གནང་གི་ཡོད་ཀྱི་རེད་དེ་ཤེས་ན་ཡག་པོ་འདུག་བ། དཔེར་ན་འདི་སྒྲུང་འདི་ཁྱེད་རང་ཚོ་ད་ལོ་གཞོན་པ་ཚོ་གོ་ཡོད་མེད་མ་ཤེས། རྒན་པ་ཚོ་འདི་ཤེས་ཤེས་འདུག་བ། མི་གཅིག་གིས་ཁོ་རྒྱུ་མ་བླུགས་ནས། རྒྱུ་མ་བླུགས་ནས། དེ་ནས་ཁོ་དེ་ད་རྒྱུ་མ་འདི་ཡར་ནང་ལ་ཡར་འགྲོ་ཐུབ་ཀྱི་མ་རེད། དེ་ཨེམ་ཆི་དེ་ཐབས་མཁས་པ་བྱས་ནས་ཁོ་དེ་ཤིང་གི་པ་ལང་ཅིག་ནང་མར་མནན། དེ་ནས་རྒྱུ་མ་དེ་འདུག་སེ་དཔེ་བླུགས་བསྡད་ཡོད་རེད་བ། ཁོ་འདུག་སེ་མར་བལྟ་བལྟ་ཟེར་མཐོང་གི་ཡོད་རེད་ཟེར། ད་ཨེམ་ཆི་ལགས་ཀྱིས་ད་ཐབས་ཤེས་གཞན་དག་ག་གེ་ཡོད་མ་རེད་ཟེར། ད་གཏུབ་ཡས་མ་གཏོགས་ཡོད་མ་རེད་ཟེར། གྲི་གཅིག་འཁྱེར་ནས་ཏག་ཏག་བྱེད་དུས་ཁོ་ཞེད་ལབ་དེ་ནས་རྒྱུ་མ་ཡར་འཛུལ་ཤེས་རེད་ཟེར། དེ་འདྲའི་གི་རེད་བ། ཨེམ་ཆི་ལགས། དེ་འདྲའི་སྒྲུང་མང་པོ་ཡོད་རེད། དེ་ཚོ་རིགས་ཐབས་མཁས་རེད་དོ། ཐབས་མཁས། ཨོ་དེ་འདྲའི་བཟོ་འདྲ་དེ་འདྲའི་སྒྲུང་མང་པོ་མི་བལྟས་བལྟས་སེ་ཀློག་མྱོང་དེ་འདྲའི་འདུག་བ། ཨོ་དེ་འདྲ་བྱེད་དུས་ཁོ་གང་ལྟར་ཅིག་ནང་ཆོས་ཀྱི་གཞི་བཞག་བྱས་ནས་མི་ལ་ནད་པ་དེ་ལ་ཕན་སེམས་ཀྱི་ཀུན་ནས་བསླངས་ནས་བྱས་ན་ཐབས་ཤེས་འདྲ་མི་འདྲ། ད་ཨེམ་ཆི་ལགས་མཉམ་དུ་བཀའ་མོལ་ཞུ་དུས་མང་པོ་གསུང་ཡས་འདུག་བ། དེ་ཁྱེད་རང་ཚོ་གཞན་དག་ཚོ་ལ་ཡོད་རེད། དེ་བྱེད་དུས་ཁོ་ལ་ཕན་སེམས་དེ་ཡོད་ན། འདི་ཞོགས་ཀས་ངས་སྐད་ཆ་བཤད་དུས་འདི་ཤུགས་ཆེན་པོ་བཤད། ཕན་སེམས་དེ་ཡོད་ན་ཁོ་ལམ་ཁ་ཏག་ཏག་རེད་ལ་ག་འདྲ་བྱེད་དགོས་རེད་བ། ཕན་སེམས་དེ་མེད་ན་དེ། ལག་རྩལ་དང་ཅིག་སྨན་གྱི་ཀླད་པ་གི་སློབ་སྦྱོང་སྦྱང་ཤེས་རྒྱུ་དེ་མཁས་པ་དེ་གཅིག་པུ་གིས་ཞེ་དྲག་ཕན་གྱི་མ་རེད་ད། ཨ་ནི་གང་འཚམ་ཅིག་ནས་ཐང་ཆད་ནད་པ་ལ་རླུང་ལངས་བྱས་དེ་འདྲའི་འགོ་ཚུགས་ཨ་ནི་ཆོག་ཅེས། ཨོ་ཡ་ད་སྐད་ཆ་མང་པོ་བཤད་ནས་ཆོ་ཡོད་མ་རེད། ད་ རང་བཞག་གི་ཡིན། དྲི་བ་གཅིག་གཉིས་སུ་བཏང་ཡོད་ན་བཏང་། དེ་མེད་ན་ཚར་སོང་། དེ་ཚོ་རིགས་མང་པོ་གཅིག་ལས་སླ་རྩ་ནས་ཡོད་མ་རེད། སེམས་ཅན་ལས་ཀྱིས་མནར་བ་ལ་ཀུན་དགའ་བོ་མྱ་ངན་མ་བྱེད་ཅིག་ཟེར། ལས་སླ་ཡོད་མ་རེད། ད་ཡིན་ན་འདི་རེད་བ། གཅིག་ནས་སྤྱི་ཚོགས་ཁོ་རང་ནང་ལ་ཡ་རབས་སྤྱོད་བཟང་དང་བྱམས་བརྩེ་ཡོད་མཁན་སྤྱི་ཚོགས་ཅིག་ཡོད་ན་དེ་དཀའ་ངལ་དེ་ཚོ་སངས་ཐུབ་རེད། སྤྱི་ཚོགས་ཁོ་རང་ནང་ལ་བྱམས་བརྩེ་མེད་པ། ཡ་རབས་སྤྱོད་བཟང་མེད་པ། མཐུན་ལམ་མེད་པ། གཅིག་གཅིག་ལ་ཁེ་བཟང་ལེན་ཡས་དང་ཐུབ་ཚོད་བཏང་ཡས་དང་དེ་འདྲ་ཡོད་སའི་སྤྱི་ཚོགས་མང་པོ་དཔེ་དཔེ་ཁག་པོ་རེད། དཔེ་ཁག་པོ་རེད། དེ་འདྲའི་སྤྱི་ཚོགས་ཁོ་རང་ནང་ལ་བྱམས་སྙིང་རྗེ་སྤེལ་ཡས་ཀྱི་ད་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཡིན་ན་ག་རེ་ཡིན་ན་དཀོན་མཆོག་གི་བཀའ་དང་མང་པོ་ཅིག་བཤད་ཡས་དེ་གནད་འགག་དེ་རེད་བ། དེ་འདྲ་ཡིན་དུས་ཁོ་ནང་གི་ཕ་མའི་ནང་ལ་དཀའ་ངལ་ཡོད་ན་ཡང་དེ་ལ་ཡང་ཁོ་གཞུང་གི་ཡིན་ན་རེད། ཚོགས་པ་འབྲེལ་ཡོད་སུ་ཡིན་ན་དེ་ལ་ཡང་རོགས་པ་བྱེད་ཡས་ར་བོ་རེད་བ། དམིགས་བསལ་གྱི་དོ་སྣང་བྱེད་ཡས་ར་བོ། དེ་འདྲ་བྱེད་ཡས་དེ་འདྲ་ཡོང་གི་རེད་བ། དེ་འདྲའི་ཐབས་ལམ་ཡོད་རེད། ད་ཐབས་ལམ་ཁ་ཤས་ཅིག་ཡང་སྤྱི་ཚོགས་དེ་འདྲའི་གི་ནང་འདི་ནས་འདི་མ་དགོས་བྱས་ནས་གཞན་དག་ཅིག་ལ་འགྲོ་ས་འདུག་ན་གཞན་དག་ཅིག་ལ་འགྲོ་ཡས་ཐབས་ཤེས་བྱེད། ཡང་དེ་འདྲའི་འགྲོ་ས་མེད་ན་ཡང་ཨ་ནི་ཟླ་བ་གཅིག་ཙམ་གཉིས་ཙམ་ཅིག་ས་ཆ་དེ་མ་བསྡད་ནས་གུང་སེང་འགྲོ། ཁོ་རང་རྣ་བ་འགྲོ་ས་ཅིག་ལ་ས་ཆ་སྐྱིད་ས་ཅིག་ལ་འགྲོ་ནས་གུང་སེང་འགྲོ་ནས་ལྟ་རྟོག་བྱས། དེ་འདྲ་བྱས་ན་ཡང་ཟླ་བ་གཅིག་གཉིས་ནང་ཡག་པོ་སོས་འགྲོ་ཡས། ཐབས་ལམ་འདྲ་མི་འདྲ་རེད། མ་གཏོགས་ད་བསླབ་བྱ་གི་བསམ་བློ་བཏང་ཕྱོགས་ཐོག་ལ་ཡོད་ར། བསམ་བློ་བཏང་ཕྱོགས་ཀྱི་ཡིན་མིན་ལྟ་རྒྱུ་ཡོད། བསམ་བློ་བཏང་ཕྱོགས་ཀྱི་ཡིན་མིན་ལྟ་རྒྱུ་ཡོད། བསམ་བློ་བཏང་ཕྱོགས་ཀྱི་ཡིན་ན་ཕན་གྱི་རེད། དཔེར་ན་ཀོ་ཝིཌ་19་སྐབས་ལ་དཀའ་ངལ་ཆེན་པོ་མང་པོ་མི་མང་པོ་དེ་དངངས་སྐྲག་དང་ཉེན་ཁ་ཡོད་དུས་ཨ་ནི་ད་ལྟ་དེ་འཕྲོད་བསྟེན་ལས་ཁུངས་ཀྱིས་ང་དེ་ཀའུན་སི་ལར་ནང་ལ་བཞག་ནས་བསླབ་བྱ་རྒྱབ་རོགས་བྱེད་ཟེར་འདུག་བ། དེ་བསླབ་བྱ་རྒྱག་དུས་ཚོད་ཡོད་ས་རེད་ཟེར་ན་ཡིན། འདི་སྐབས་དེ་མི་མྱང་དུ་ཡོད་རེད། ཁ་ཕྱི་ལོགས་འགྲོ་ཆོག་གི་ཡོད་མ་རེད། ཁ་ལག་རག་ཡོད་མ་རེད། འདི་ཁ་ལག་སྤྲད་མཁན་དང་དངོས་སུ་རོགས་པ་བྱེད་མཁན་དགོས་རེད། སྐད་ཆ་བཤད་མཁན་དགོས་མ་རེད་ལབ་ཡིན། ཁོ་ངས་དེ་འདྲ་དྲན་གྱི་འདུག་དེ་ཁ་ལག་དེ་སྐད་ཆ་ཅག་ཅག་བཤད་ནས་སྡུག་བསྔལ་སེལ་འགྲོ་གི་དེ་འདྲ་མ་རེད། ད་ནམ་རྒྱུན་དེ་འདྲས་ཅིག་ག་རེ་ཟེར་དགོས་རེད། དང་པོ་ནས་ད་དཔེར་ན་ཁྱེད་རང་ཚོ་ར་བའི་དེ་འདྲ་ང་ཚོ་བཤད་ན་ད་ཕན་གྱི་རེད། ཁྱེད་རང་ཚོ་ལྷོད་ལྷོད་རེད། ད་ནི་དམིགས་བསལ་དངངས་སྐྲག་ཡོད་མ་རེད། ཡག་ཉེས་ཀྱི་སྐད་ཆ་དེ་ཉན་ཤེས་ཀྱི་རེད། དེ་འདྲ་བྱས་ནས་དེ་བསམ་བློ་ནང་ལ་བསྒོམས་ནས་ཨ་ནི་ད་ག་རང་མི་ཚེ་སྐྱེལ་ནས་ཉི་མ་གཅིག་གཉིས་ཟིན་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ཏོག་ཙམ་གོམས་གཤིས་ཕྱིན་སོང་ན་ཨ་ནི་མཇུག་མ་དཀའ་ངལ་འདྲ་མི་འདྲ་ཡོང་ན་ཡང་ལམ་སང་ཕོག་ཐུག་མ་འགྲོ་མཁན་རེད་བ། གདོང་ལེན་བྱེད་ཐུབ་མཁན་འདི་ཆགས་ཀྱི་རེད། དེ་མ་གཏོགས་ནས་དང་པོ་ནས་ཕོག་ཐུག་དགའ་རོགས་ཤོར་ཚར་ཆོག་ཅིག་བསླབ་བྱ་རྒྱབ་དུས་ལས་སླ་པོ་ཡོད་མ་རེད། ཕན་ན་ཕན་ཟེར་རེད། མ་ཤེས་ན་ཕན་གྱི་འདུག་ཁྱད་མཚར་འདྲ་མི་འདྲ་ར། ད་མིག་དཔེ་བསམ་བློ་མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་ལབ་རེད། མི་གི་བསམ་བློ་འདྲ་མི་འདྲ་འདི་དཔེ་དེ་དཔེ་ཁག་པོ་རེད། རིགས་འགའ་ཤས་ཅིག་ལ་སྐད་ཆ་བཤད་ནས་ཕན་གྱི་རེད། རིགས་འགའ་ཤས་ཅིག་ལ་སྐད་ཆ་མ་བཤད་ནས་རོགས་པ་བྱས་ནས་ཕན་གྱི་རེད། རིགས་འགའ་ཤས་ལ་སྐད་ཆ་མང་པོ་བཤད་ན་ཡང་འཁྲུག་འགྲོ་གི་འདུག་བ། སྐད་ཆ་མ་བཤད་བྱས་ནས་ཁོ་ཡར་མར་ཁྲིད། ཁོ་རང་དགའ་ས་དེ་ཚོ་ཁྲིད། ཁོ་རང་ག་རེ་ཡིན་ན་བྱེད་བཅུག་བཞག་ན་ཡང་དྲག་འགྲོ་ཡ་དེ་འདྲ་ཡོད། ད་དེ་ཐབས་ལམ་འདྲ་མི་འདྲ་ཡོད། རིགས་འགའ་ཡིན་ཕྱིན་ཆད་ད་ང་སྐད་ཤེས་ཀྱི་མ་རེད། ད་དེ་འདྲས་ཅིག་མཚམས་མཚམས་དེ་འདྲས་ཕན་གྱི་འདུག་ཕྱིན་ཆད་ཨ་ཅག་བྱོས། དཔེ་ལོ་མང་པོ་ཞེ་པོ་བྱས་སོང་ཟེར། གཉིད་ཁུག་མི་འདུག་ཟེར་ཞུས་ནས་དཀའ་ངལ་ཞེ་པོ་འདུག་ཟེར། སྨན་ཟས་འདྲ་མི་འདྲ་བྱས་ཕན་གྱི་མི་འདུག་ག་རེ་བྱེད་རོགས་ཟེར། ད་ངས་ད་ག་ཟེར་མོ་ཚོད་བག་པོ་ཐོན་ཡོད་རེད། གཞན་དག་གས་མ་རེད། ཁྱོད་ཉིན་དཀར་ལངས་པ་དེ་འོ་མ་གི་ལ་སི་གང་འཐུང་། དེ་ཡང་ང་ཚོས་གོ་དུ་གོ་ཉིན་དེ་རླུང་ཚ་བོ་ཡོད་ན་མ་དེ་འདྲས་བྱས་ན་ཡང་ཁ་ཤས་ཕན་འགྲོ་འདུག་ཡ། བྱེད་སྟངས་ཆུང་ཆུང་མ་ཤེས། འདི་ཚོ་འདྲ་མི་འདྲ་རེད། འདྲ་མི་འདྲ་རེད། བཅོས་ཐབས་གཅིག་ལས་ཡོད་མ་རེད། འདྲ་མི་འདྲ། གལ་ཆེ་ཤོས་དེ་ནམ་རྒྱུན་ནས་བྱམས་བརྩེ། ཡང་བྱམས་བརྩེ་འདི་ལ་ཡང་དེ་འདུག་བ། བྱམས་བརྩེ་དཔེ་དེ་ཉེ་དྲགས་ནས་དེ་བྱས་ན་ཡང་ཕར་ཕྱོགས་མི་དེ་ག་དུས་ཡིན་ན་མི་ལ་ངན་འདུག་ག་ཡིན་ཞིག་ཁོ་མེད་ན་ཡང་རང་མགོ་རང་རྐྱལ་མ་སོང་ག་ཡིན་ཞིག་བྱས་ན་མི་གི་མི་དང་མི་གི་འབྲེལ་བ་ཟེར་དེ་མེ་དང་འབྲེལ་བ་བྱས་པ་ནང་བཞིན་དགོས་རེད་ཟེར་བ་རེད། མེ། ཕ་ཡར་ཡོད་པ། མེ་ཟེར་མཁན་དེ་དང་འབྲེལ་བ་བྱེད་དུས་ཉེ་དྲགས་ན་ཚིག་ཡོང་གི་རེད། ཐག་རིང་དྲགས་ན་དྲོད་སླེབས་ཀྱི་མ་རེད། དེ་འདྲ་བྱེད་དུས་མི་དེ་འབྲེལ་བ་དེ་དེ་འདྲ་རེད་འདུག་བ། ཞེ་པོ་ཅིག་ཉེ་དྲགས་ནས། ཅིག་མཚམས་མཚམས་ད་ང་ཚོ་ཡང་ལོ་གཞོན་པ་ཁ་ཤས་ཅིག་ལྟ་མཁན་གཞུང་གི་ད་སྒེར་ལས་ཀྱི་ད་འདྲ་མང་པོ་དེ་འདྲ་རྐྱང་མ་ཤོར་རྒྱུ་འདྲ་བོ། ཚང་མས་ཀྱི་ད་ཨ་ནི་སོ་སོ་རང་མགོ་ཐོན་ཡས་མ་ཐོན་ཡས་ཆགས་ཀྱི་ཉེན་ཁ་དེ་འདྲས་མཚམས་མཚམས་གནས་ཡོང་། ཁོ་མ་གི་དེ་འདྲའི་སྐད་ཆ་ཅིག་བྱུང་རེད། ད་ང་ཚོའི་མི་དེ་ལོ་གཞོན་པ་དེ་ཚོ་ད་དཔེ་དེ་ད་རང་མགོ་ཐོན་ས་མ་རེད། གཞན་ལ་བརྟེན་དགོས་ཞེ་པོ་ཆགས་ཤག་ག་འདྲས་རེད་ཟེར་ལབ་སྟེ། སློབ་གྲྭ་འགྲིམ་དུས་གཞུང་འགྲོ་སོང་བཏང་གི་ཡོད་རེད་བ། སློབ་གྲྭ་ཐོན་ཚར་ནས་ཀོ་ལེཇ་ལ་འགྲོ་སོང་བཏང་གི་ཡོད་རེད་བ། ཀོ་ལེཇ་འགྲོ་སོང་ཐོན་ཚར་ན་ནི་གཞུང་གི་ལས་ཀ་འགྲིག་གི་འདུག་བ། ད་ད་ལྟ་དེ་བར་དུ་ད་བརྟེན་ནས་ཡོད་རེད་བ། ད་དེ་འདྲ་ཅིག་ནས་ད་ང་ཆང་ས་རྒྱབ་རན་སོང་། སྐྱེ་དམན་གཞུང་གི་བཙལ་རོགས་བྱེད་ལབ་ས་རེད། དེ་འདྲའི་རང་དུ་མ་རེད་དེ། ད་དེ་འདྲའི་གི་བརྟེན་དྲགས་ཡས་ཀྱི་ཉེན་ཁ་ཅིག་འདུག་བ། དེ་འདྲ་ཅིག་ཏོག་ཙམ་སོ་སོ་གི་དཀའ་ངལ་གདོང་ལེན་རྒྱབ་ཡས་གདོང་ལེན་བྱེད་སྟངས་བསླབ་དགོས་རེད། དཀའ་ངལ་གདོང་ལེན་བྱེད་སྟངས་སོ་ཏོག་ཙམ་བསླབ་ན། གང་ཟེར་ན། ང་ཚོ་ག་དུས་ཡིན་ན་རོགས་པ་བྱེད་མཁན་གྱི་མཉམ་དུ་ག་པར་བསྡད་དེ་ཡོད་ན་ལྟ་དགོས་རེད། ཕ་མ་སྤུན་ཀྱག་ཡིན་ན་མཉམ་དུ་བསྡད་ཀྱི་མི་འདུག་བ། གཅིག་པུ་གཅིག་རྐྱང་། དཔེར་ན་ཁྱེད་རང་ཚོ་བསྡད་ཡོད་མཁན་ཚང་མ་ཕ་མ་སྤུན་ཀྱག་ཚང་མ་མཉམ་དུ་བསྡད་ཁྲིད་དེ་མེད་བ། ཁྲིད་ཡས་མི་འདུག་བ། ཨ་ནི་ཤི་དུས་ནི་ག་པར་ཁྲིད་ཡས། འོ་དེ་བྱེད་དུས་ཁོ་སྔ་སང་སང་ནས་སོ་སོ་གཅིག་པུ་གི་ག་རེ་ན། ལམ་ཁ་ལོན་པ་ཅིག་དང་བསམ་བློ་བཏང་ཤེས་པ་ཅིག་སྡུག་ལས་བྱེད་ཐུབ་དེ་དགོས་རེད། ད་དེ་དགོས་རེད། ཨ་ནི་གལ་ཆེ་ཤོས་དེ་ནམ་རྒྱུན་ད་ལོ་གཞོན་པ་ཚོ་ཡིན་ན་སུའི་མཉམ་དུ་འགྲོ་གི་ཡོད། གྲོགས་པོ་གྲོགས་མོ་སུའི་མཉམ་དུ་འགྲོ་དེ་ཚོ་དཔེ་གལ་ཆེན་པོ་རེད། ད་སྡུག་ག་ཅིག་མཉམ་དུ་ཕྱིན་ན་ཁྱེད་རང་ལམ་སང་འཕྲོ་བརླག་བཏང་བཞག་རེད། ཡག་ག་ཅིག་མཉམ་དུ་ཕྱིན་ན་དུས་ཚོད་འགོར་གི་རེད་དེ་ཡག་པོ་ཆགས་ཡོད་རེད། ཡག་ག་ཅིག་མཉམ་དུ་འགྲོ་དགོས་རེད། སྡུག་ག་དེ་ཚོ་མཉམ་དུ་འགྲོ་ན་འཇམ་མདོག་ཁ་པོ་ཞེ་པོ་ཅིག་རེད། ད་འཇམ་འཇམ་འགྲོ་གལ་མ་རེད། འགྲོ་སོང་ཚང་མ་ངས་བཏང་མི་ཟེར་ཡ་ཞིག་རེད། ཁྲིད་ས་དེ་ནོར་འཁྱོག་ཅིག་ཏུ་ཁྲིད་ཀྱི་རེད། དེ་འདྲས་བྱས་ནས་ཨ་ནི་རྐྱང་ལ་ཤོར་ཟེར་དེ་འདྲས་ཤོར་རེད། དཔེ་དེ་ཌྲག་འཐུང་མཁན་འདྲ་བོ་དང་ད་འདྲ་མི་འདྲ་ཟེར་དེ་འདྲས་བསམ་བློ་བྱས། ཨ་ནི་དེ་དེ་ནས་ལོ་ཆུང་ཆུང་རེད་བ། མི་ཚེ་ཉམས་མྱོང་ཡོད་མ་རེད་བ། དེ་སྐྱིད་པོ་ཞེ་པོ་ཅིག་བཏང་རེད། དེང་སང་ལབ་དུས་ལོ་གཞོན་པ་སྐྱིད་པོ་བཏང་གི་རེད་ཟེར་ག་ཞིག་འདུག་སྙིང་རྗེ། སྐྱིད་པོ་ད་བཏང་དགོས་རེད། སྐྱིད་པོ་བཏང་བ་དང་པགས་ལག་འཁྲབ་པ་གཉིས་ཁ་ཁ་རེད། པགས་ལག་འཁྲབ་པ་དེ་ལ་སྐྱིད་པོ་བཏང་བ་ཞིག་དགོས་མ་རེད། པགས་ལག་མ་ཆག་པའི་བུ་སྐྱིད་པོ་བཏང་སྟངས་ཅིག་ཡོད་རེད་བ། འདི་བྱེད་དགོས་རེད། ཡ་རབས་ཀྱི་སྐྱིད་པོ་བཏང་སྟངས་འདི་བྱེད་དགོས་རེད། པགས་ལག་སྐྱིད་པོ་འཁྲབ་དེ་འཁྲབ་པ་བྱས་ད་ཉི་མ་ཁ་ཤས་ཀྱིས་ཨ་འུ་ཟེར་ག་ཅིག་དེ་ནི། འདྲ་མི་འདྲ་ན་ཚ་འདྲ་མི་འདྲ་འཁྱེར་ཡོང་མཁན་འདྲ་བོ་དང་། རེད་བ། མི་དཀའ་ངལ་ཆེན་པོ་འཕྲད་རྙོག་དྲ་མང་པོ་ནང་ཚུད་ཡོད་དེ་ནས་ཡིན་པ་གཟབ་གཟབ་བྱེད་དགོས་རེད། གཟབ་གཟབ་ལྷག་པར་དུ་དེང་སང་སྤྱི་ཚོགས་ནང་ལོགས་ལ་རྒྱལ་ས་ཆེན་པོ་དེ་ཚོ་ནང་ལ་ད་ཁོ་ཅིག་ག་ཟེར་རེད། མིག་དཔེ་སྡུག་ཅག་ལྟ་ཡས་དེ་ཁང་དུ་ཡོད་རེད། འདི་སྐྱིད་པོ་བཏང་ཡོད་མདོག་མདོག་ཅིག་རེད། ད་ག་དེ་ལྐུགས་པ་ཞེ་པོ་རེད་མི་ཞིག་ལོ་གཞོན་པ་ཁ་ཡོད་མ་རེད། ཐ་མག་འཐེན་ནས་སྐྱིད་པོ་བཏང་ཡས་ཟེར་རེད། ད་གཟིགས་ལ་ངས་དཔེ་ཅིག་བཞག་ན་ཐ་མག་འཐེན་ནས་སྐྱིད་པོ་བཏང་ཡས་ཟེར་རེད། ཐ་མག་འཐེན་ནས་དུ་བ་ག་པར་འགྲོ་བ་རེད། དུ་བ་ག་པར་འགྲོ་ནང་ལོགས། ད་དེ་འདིའི་གནོད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། ད་མར་ཁྲིད་ནས་ཐབ་ཚང་ལ་ཁྲིད། ཐབ་ཚང་གི་འདི་དུ་བ་དེ་འགྲོ་ས་ལྕགས་སྦུག་ཞིག་འདུག་བ། འོ་འདི་ནང་མིག་བརྒྱབ་ནས་ལྟ་ད། ནང་ལོགས་པུ་ར་དུ་བ་གིས་གང་བསྡད་ཡོད་ད། གང་ལྟར་དེ་ནས་དེ་ལྕགས་སྦུག་དེ་བྱས་ཏེ་དུ་བ་བཤང་དགོས་འདུག་བ། མ་བཤང་ན་དུ་བ་འགྲོ་རོགས་བྱེད་མི་འདུག་དེ་ནང་བཞིན་ང་ཚོ་གི་གློ་བ་དང་དེ་ཚོའི་ནང་ནས་དེ་དབུགས་འགྲོ་ས་དེ་ཚོ་འགག་སོང་ན། ཨ་ནི་སང་ཉིན་གནངས་ཉིན་ཧག་ཟེར་རེད། དེ་འདྲ་ཅིག་ང་ཚོ་བསམ་བློ་བཏང་ཐུབ་མི་འདུག་བ། བྱས་ཙང་ངས་ད་གིན་ཕ་གིའི་གཏམ་བཤད་བྱེད་འདོད་མཁན་དེ་ལབ་ཡས་ཅིག་འདུག་སུ་རེད་མང་པོ་ཅིག་ད་སྐད་ཆ་བཤད་ཡས་རེད་མི་འདུག་བསྟན་དགོས་འདུག་ད་ལྷག་པར་དུ་ཁྱེད་རང་ཚོ་འབྲེལ་བ་ཤུགས་ཆེན་པོ་ཡོད་རེད། མི་ཟེར་མཁན་དེ་མིའི་མི་ཚེ་མི་རྟག་པ་རེད་ལབ་ཀྱི་ཡོད་རེད་བ། མི་རྟག་པ་ཡིན་པ་ཤེས་ཏེ་ཨ་མི་རྟག་པ་རེད་ལབ་ཤེས་རེད། སེམས་གཏིང་གི་མི་རྟག་པའི་ཧ་གོ་མ་རེད། གང་ཟེར་ན་དངོས་གནས་ཀྱི་ཆགས་ཆོག་ཆོག་འཇིག་ཆོག་ཆོག་འདི་ཁྱེད་རང་མཐོང་གི་ཡོད་མ། ཁྱེད་རང་ག་རེ་མཐོང་གི་ཡོད་རེད། ཕྱི་ལོགས་དེ་མཐོང་གི་ཡོད་རེད། ཕྱི་ལོགས་ཨོ་སི་འདུག་བ། པགས་པ་འདྲ་ཅིག་གཡོགས་ཏེ་འདི་ཆུ་ཁ་འདྲ་ཅིག་རེད་རེད་ཨོ་སི་འདུག་བ། ད་དེ་ནས་མར་སྔོག་དང་། ཨ་ནི་རྒྱུ་མ། གློ་བ། མཆིན་པ། སྙིང་འདི་ཚོ་བལྟས་ཏེ་ཨ་ནི་ག་འདྲ་བྱས་འདུག་ཨ་ནི། ད་དེ་ཡིན་གཅིག་མིན་གཅིག་གཤག་བཅོས་བྱེད་འོང་བ་དེ་ཚོ་ཊེ་ལི་བི་ཤན་ནང་དུ་བི་ཌིའོ་བསྟན་ཡས་འདུག་བ། ཚང་མ་བསྟན་ན། ཨ་ནི་ཁ་ལག་གང་བྱུང་མང་བྱུང་ཟ་ནུས་ས་རེད་མ་རེད་ལམ་སང་ཧ་གོ་ཡོང་། དེ་ཚོ་ངས་དཔེ་དེ་རིང་ངས་ཤེས་ཡིན་ན། ང་རོགས་པ་ཡག་པོ་ཅིག་རག་མ་སོང་། འདི་མཁས་པ་བརྗོད་ན་དེ་འདྲ་བཟོ་ཡས་འདུག་བསམ་བསྡད་ཡོད་ངོ་མ་ནས། ད་ང་ཚོ་བཟོ་མ་ཐུབ་ན་སུས་བཟོས་ན་འགྲིག་རེད་བ། དགེ་བཤེས་ལགས་ཁྱེད་རང་ཚོ་དེ་ཚོ་སྒང་ལ་བི་ཌིའོ་བཟོས་ཟེར། འདི་བ་ལ་ཡིན་ན་འོ་དེ་ཚོ་གནད་འགག་ཆེན་པོ་ཡོད་རེད། བསྟན་ཐུབ་དགོས་རེད། ད་ཁྱོད་རང་ཚོ་ཙམ་མ་ཡིན་འདི་རེད་ད་ཟེར་གྱི་ན། དབུགས་འདི་འདྲས་ཟེར་འགྲོ་གི་རེད་ད་ཟེར། འོ་དེ་ཚོ་བསྟན་ཐུབ་ན་ཕན་གྱི་རེད་བ། འོ་དེ་འདྲས་བྱས་ཡོད་རེད། ལགས་སོ། ཨ་ནི། སེམས་པ་ཆུང་ཆུང་བྱས་ན་ཨ་ནི་འོ་དེ་ན་དཀའ་ངལ་སྡུག་བསྔལ་འདྲ་བོ་ཅིག་ཡོད་དེ་ངེས་ཅིག་རེད། དེ་ལྟར་བློ་ཁོག་ཆེ་ཞིག་སེམས་ཆུང་ཆུང་ཟེར་དུས་གོ་བ་ཡོད་རེད། སེམས་ཆུང་ཆུང་ཟེར་དུས་མི་ལ་གནོད་ཀྱི་རེད་བསམ་པ་འདྲ་བོ་དེ་འདི་བྱས་ན་ཡག་པོ་མ་རེད་བསམ་ནས་སེམས་ཆུང་ཆུང་དེ་ཡག་པོ་རེད། ཡིན་ན་ཡང་གཅིག་ལ་བྱས་མ་ནུས་བྱས་ནས་ཕར་འདི་བཤད་ན་གཅིག་བྱས་མ་ཡོང་གཉིས་བཤད་ན་བྱས་མ་ནུས་འགུལ་སྐྱོད་བྱས་ན་འདི་ཐུག་མི་ཡོང་བསམ་ནས་ཞེ་པོ་ཅིག་བྱས་བསྡད་ན་འདི་ཆོ་ཡོད་མ་རེད། རེད་བ། བྱས་ཙང་བསམ་བློ་བཏང་སྟངས་འདི་གཅིག་གཉོམ་ཆུང་བྱེད་ས་ལ་གཉོམ་ཆུང་། བློ་ཁོག་ཆེ་བྱེད་ས་ལ་བློ་ཁོག་ཆེ། འདི་ཐུབ་པ་དགོས་རེད་ད། དེ་རིང་ང་ཚོ་སྐད་ཆ་ཤོད་དགོས་རེད། འདི་བོད་པའི་སྤྱི་ཚོགས་ནང་སྐྱོན་བསྟན་ཟེར། བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། ཡ་རབས་སྤྱོད་བཟང་བྱེད་དགོས་རེད་ལབ་དུས་ཁ་གྲག་ཁ་གྲག་ཡོད་མ་རེད་ཟེར་གྱི་འདུག་ཟེར་གོ། འདི་གཉོམ་ཆུང་བྱེད། གཉོམ་ཆུང་དེ་ག་རེ་གཉོམ་ཆུང་རེད། མགོ་གཉོམ་ཆུང་། མགོ་གཅིག་པུ་གཉོམ་ཆུང་བྱེད། བསམ་བློ་གཏིང་ལ་བྱུང་རང་སོང་བསམ་གྱི་འདི་ཕན་ཐོགས་ཡོད་མ་རེད། འོ་ཤེས་ན་འདི་ཕན་ཐོགས་ཅི་རེད། གཉོམ་ཆུང་བྱེད། ཡ་རབས་སྤྱོད་བཟང་བྱེད། རེད་བ། མི་ལ་གནོད་པ་མ་བྱེད། འདི་ཚོ་ཆ་ཚང་བྱེད། ཡིན་ན་ཡང་དོན་དག་གནད་འགག་ཆེ་ཡ་དེ་ན་བློ་ཁོག་ཆེ་ཐག་ཆོད། བཤད་ཐུབ་མཁན་ཕོད་པ་གསུམ་ཟེར་འདུག་བ། བཤད་ཕོད་པ། བྱེད་ཕོད་པ། ཨ་ནི་ག་རེ་ཟེར། བསམ་ཕོད་པ་ཟེར། ཕོད་པ་གསུམ་ཟེར་བ་ཡོད། དེ་ཚོ་ཡོད་དེ་གི་དགོས་རེད་ད། དེ་འདྲ་ཡིན་ཙང་ང་ཚོ་ནང་ཆོས་ནང་ལ་ཐབས་དང་ཤེས་རབ་གཉིས་མཉམ་དུ་འགྲོ་དགོས་ཟེར་འདུག་བ། ཐབས་ཟེར་དུས། ཨིན་ཇི་ནང་ལ་ཡིན་ན་combination of head and heart ཟེར་བ་རེད། སེམས་པ་བཟང་པོ་ཡོད་དེ་ངེས་ཅིག་དང་ཨ་ནི་ཀླད་པ་བེད་སྤྱོད་བཏང་ཡོད་མཁན་ཅིག་གཉིས་ཀ་མཉམ་དུ་འགྲོ་བ་རེད། ཀླད་པ་བེད་སྤྱོད་བཏང་ཡོད་པ་ཟེར་དུས་ཁོ་སེམས་པ་བཟང་པོ་དགོས་རེད་དེ། ཡིན་ན་མི་གི་ཁེ་ཕན་ལེན་ནས་ཐུབ་ཚོད་བཏང་གི་འདུག་ན་མགོ་མི་སྒུར་མཁན་ཅིག་དགོས་རེད། དེ་མེད་ན་ཁྱེད་རང་འདི་ཆགས་རེད་དེ། རྐང་པ་བྱེད་ས་ཆགས་རེད་མི་ཚང་མ་གི། ཤིང་བལ་འཇམ་མོ་འཇམ་མོ་ཞིག་ཀུན་གྱིས་གཏན་དུ་མི་བྱེད་དམ་ཟེར་ཞིག་འདུག་བ། སྤྲིན་བལ་འདུག་བ། སྤྲིན་བལ་ཀོ་ཊོན། ག་ལ་འདུག་མི་ཚོ། ཀོ་ཊོན་ཡག་ག་ལ་འཇམ་པ་ལ་རེད་འདུག་བ། བྱེད་ག་ཅིག་འདུག་ གདན་བཏིང་འདུག་བ། ལྐུགས་པ་བཏིང་འདུག་བ། ཨོ་དེ་འདྲ་བྱས་ནས་བསམ་བློ་བཏང་བ་གི་ལྐུགས་པ་ཡིན་འདུག་གདན་མི་གི་གདན་བཏིང་གི་རེད། ཤིང་ཆས་དྲང་པོ་བཟང་ན་ཡང་། རེས་འགའ་ལྡེམ་དགོས་རྒྱལ་བས་གསུངས། མ་ཤིང་ཆས་མཐོན་པོ་དྲང་པོ་བཟང་ན་ཡང་འགའ་ཞིག་འཁྱོག་པོ་ཅི་ལས་ཟེར། རང་བཞིན་དྲང་པོ་བཟང་ན་ཡང་རེས་འགའ་ལྡེམ་དགོས་རྒྱལ་བས་གསུངས་ཟེར་ལབ་རེད། རང་བཞིན་དྲང་པོ་བཟང་ན་ཡང་ཟེར་ན་མི་གི་སྤྱིར་བཏང་རང་བཞིན་དེ་དྲང་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ལབ་རེད། ཡིན་ན་མཚམས་མཚམས་བསམ་པ་ནག་པོ་མ་ཡིན་པ་བྱས་དུས་ཀྱི་དབང་གིས་ཏོག་ཙམ་ཀྱོག་ཙམ་བྱེད་དགོས་དེ་འདྲ་ཡོང་གི་རེད་ཟེར་བ་རེད། ག་རེ་རེད་ཟེར་ན་དཔེ་ག་རེ་བྱས་རེད་ཟེར་ན་ཤིང་ཆས་དྲང་པོ་བཟང་ན་ཡང་ཟེར་ན་ཤིང་གཅིག་འདུག་སེ་སྐྱེས་ཏེ་ཡོད་ན་ཤིང་དེ་ཁ་རི་ཁ་ཐུག་དཔེ་འདྲོང་པོ་ཡོད་ན་འདི་ཡག་པོ་རེད་བ། ཡག་པོ་བརྩི་གི་འདུག་ཤིང་དེ་ཡག་ལ་ཁ་རི་ཁ་ཐུག་རེད་ཤག་ལབ་འདུག་བ། ཤིང་ཆས་དྲང་པོ་བཟང་ན་ཡང་སྤྱིར་བཏང་དེ་འདྲ་རེད། ཡིན་ན་རྟ་སྒ་བཟོས་ཡིན་ན་རྟ་གི་སྒ་ཡོད་རེད་བ། རྟ་སྒ་ཧ་གོ་ཡོད། རྟ་གི་སྒ་ཡ་རྟ་སྒ་བཟོས་ཡིན་ན་ཤིང་འདི་ཕན་ཐོགས་མ་རེད། དང་པོ་ནས་ཤིང་ཀྱོག་ཀྱོག་ཞིག་དགོས་རེད། ཤིང་ཆས་དྲང་པོ་བཟང་ན་ཡང་རེད་བ། སྒ་ཤིང་སྒ་ཤིང་ཟེར་དུས་རྟ་གི་རྟ་སྒ་བཟོ་ཡ་སྒ་ཤིང་དེ་འཁྱོག་པོ་དེ་ཡག་རེད་ཟེར་འདུག་བ། འོ་དེ་འདྲ་བྱེད་དུས་ཁོ་དེ་ཀླད་པ་བེད་སྤྱོད་གཏོང་ཀླད་པ། མགོ་ཆེ་ཐག་ཆོད་ཅིག་སྐྱེས་ཡོད། སེམས་ཅན་ནང་ནས་མགོ་ཆེ་ཤོས་སུ་ཡོད། ལ། སོ་སོ་གཟུགས་པོ་ད་འདི་ལབ་ཀྱི་རེད། ཐམས་ཅད་ལབ་ཀྱི་རེད། ཁོང་ཚོ་ལབ་ཀྱི་རེད། གཟུགས་པོ་ལ་དཔག་པའི། གཟུགས་པོ་ལ་དཔག་པའི་མགོ་ཆེ་ཤོས་ཀླད་པ་ཆེ་ཤོས་ཕལ་ཆེར་མི་ཡིན་ཟེར། གཟུགས་པོ་ལ་དཔག་པ་རང་ཅན་ཡང་ཀླད་པ་ཆེན་པོ་ཟེར་ག་དེ་མགོ་ཆེན་པོ་རེ་བརྗོད་དུས་གཟུགས་པོ་དཔེ་ཆེན་པོ་རེད་བ། དེ་ན་ཀླད་པ་ཞེ་པོ་ཞེ་པོ་ཆེན་པོ་ཨ་ཡོད་བསམ་གི་ཁག་པོ་ཡོད། ད་མི་དེ་མགོ་ཆེ་ཐག་ཆོད་ཀླད་པ་ཆེ་ཐག་ཆོད་ཡོད་རེད་ད། ཁྱེད་ཚོ་དེ་ཀླད་པ་དེ་ཀླད་པ་ཆེན་པོ་འཁྱེར་ནས་ཡོད་དེ་ལྗིད་ཁོག་ཚ་བོ་དེ་འདྲའི་མགོ་ལ་བཀྱག་ནས་འཁྱེར་དགོས་ཡོད་དེ་བསམ་བློ་བཏང་ཤེས་འདུག་བསམ་བློ་བཏང་རང་ཤེས་དུ་མེད་ན་ནི་དུད་འགྲོ་དེ་ཚོ་ནང་བཞིན་རེད་ནི་ཕན་ཐོགས་ཞེ་དྲག་མི་འདུག་བ། བྱས་ཙང་ག་རེ་གནོད་ཀྱི་འདུག་ག་རེ་ཕན་གྱི་འདུག་ག་རེ་ལབ་ན་འགྲིག་གི་འདུག་ག་རེ་ལབ་ན་འགྲིག་མི་འདུག་དེ་ཚོ་སོ་སོ་དཔྱད་པ་བྱེད་ཐུབ་པའི་སྐོར་རེད། འོ་དེ་འདྲ་གསུངས་འདུག་བ། ལགས་སོ་ཐུགས་རྗེ་ཆེ།